རྣམ་པ་ཚང་མ་ལ་ཡ་ཕྱི་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་མེ་ཏོག་ཡིན། ཨ་ནི་ངས་གོང་ས་མཆོག་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཕྱི་ལོ་གསར་པ་འདིར་ཡ་སྐུ་གཟུགས་གསལ་ཐང་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་གྲངས་མེད་ཞུ་གི་ཡིན། ཨ་ནི་ངས་དེ་རིང་སྐུའི་གོ་སྟོན་འཁྲུངས་སྐར་དང་འབྲེལ་བའི་རང་མོས་གསལ་བསྒྲགས་ཤིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་ཞིག་གསན་རོགས་གནང་། དེ་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ནི། ཕྱི་ལོ་1935་ཟླ་བ་7་པའི་ཚེས་6་ཉིན། ཉི་མའི་ཁྱིམ་རྒྱུད་སྐར་ཚོགས་གྲངས་འདས་ཀྱི་ཡ་གྱལ་ཏེ། འཛམ་གླིང་ས་ཡི་གོ་ལར་འགྲོ་དྲུག་སེམས་ཅན་མཐའ་ཡས་པའི་འགྲོ་དོན་ཉག་གཅིག་མཛད་པར་རྟགས་དང་རྟེན་འབྲེལ་ངོ་མཚར་གྱིས་བརྒྱན་ཏེ་བོད་ཁ་བ་གངས་ཅན་གྱི་ཡུལ་དུ་སྐུ་བལྟམས་པར་མཛད། དུས་དེ་ནས་བཟུང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་གྱི་བྱིན་མཐུ་ལས། བོད་ཁ་བ་གངས་ཅན་གྱི་སྐྱེ་འགྲོ་ཀུན་ཙམ་མ་ཟད། གོ་ལ་ཧྲིལ་པོར་བདེ་སྐྱིད་ཀྱི་འོད་སྣང་འཕྲོས། སྐུ་ན་ཕྲ་མོའི་སྐབས་ནས་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོའི་བྱམས་བརྩེའི་ཉི་འོད་འབར་ཞིང་། གཞན་ཕན་གྱི་མཛད་འཕྲིན་ལ་ཐུགས་བརྩོན་ཆེན་པོས་འབད་པར་མཛད། དགུང་ལོ་ཕྲ་མོ་ནས་གཞན་ཕན་གྱིས་ཀུན་ཏུ་བསླངས་ཤིང་། མདོར་ན། བྱིས་དུས་ཀྱི་སྤྲོ་སྣང་ལྡན་པའི་དུས་ཚོད་ཀྱང་ལོངས་སུ་སྤྱོད་ལོང་མེད་པར་འཛམ་གླིང་ཞི་བདེ་དང་། དམིགས་བསལ་དུ་བོད་ཁ་བ་གངས་ཅན་པའི་བདེ་སྡུག་དང་ཕུགས་བསམ་གྱི་ཁུར་པོ་དགུང་དུ་བཏེགས་ནས་མདུན་སྐྱོད་གནང་། ལྷག་པར་དུ་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ནི། དང་པོ། རང་ཉིད་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་གནང་རྒྱུ། གཉིས་པ། རང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ། གསུམ་པ། རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གནང་རྒྱུ། བཞི་པ། ཁོང་ཉིད་རྒྱ་གར་གནའ་རབས་ཀྱི་རིག་གཞུང་གི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས། རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དང་ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བཅས་དེང་གི་ཤེས་ཡོན་ལམ་ལུགས་དང་མཉམ་འབྲེལ་གྱིས་རྒྱ་གར་ནང་བསྐྱར་གསོ་གནང་སྟེ་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་འཛུགས་སྐྲུན་གནང་རྒྱུ་བཅས་ཡིན། མདོར་ན་མགོན་པོ་གང་ཉིད་ཀྱིས་སྐུ་ཚེ་ཧྲིལ་པོར་སྐུ་ངལ་འཛེམས་མེད་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་དང་སྐྱོང་བཞིན་པ་ལྟར། ད་ནི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་པ་ཚང་མས་མ་གྲོས་བསམ་པ་གཅིག་མཐུན་གྱིས་མགོན་པོ་གང་ཉིད་ཀྱི་བརྗེད་ཐབས་བྲལ་བའི་སྐུ་དྲིན་རྣམས་རྗེས་སུ་དྲན་པའི་ཐོག་ནས། རང་རེའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འོག་འདི་ལོའི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་འཁྲུངས་སྐར་དུས་ཆེན་ནས་བཟུང་ལོ་གཅིག་རིང་བྱམས་བརྩེའི་ལོ་ཞེས་པའི་མཚན་བྱང་འོག་དགེ་སྦྱོར་ལས་རིམ་སྣ་ཚོགས་སྤེལ་ནས་མགོན་པོ་མཆོག་གི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུ་རྒྱུའི་ལས་འགུལ་གལ་ཆེན་ཞིག་སྤེལ་འཆར་ཡོད་པས། ལས་འགུལ་འདིའི་ཁྲོད་གོ་ལ་ཧྲིལ་པོའི་མི་མང་ནས་སེམས་ཁུར་ཆེན་པོས་མི་རྒྱུ་ཟོག་གསུམ་གྱི་མཐུན་འགྱུར་དང་བཅས་ལྷག་བསམ་རྣམ་པར་དག་པའི་ངང་མཉམ་ཞུགས་གནང་བཞིན་པ་འདི་ནི། སྤྱིར་འགྲོ་བ་མིའི་རིགས་ཡོངས་ཀྱི་བདེ་དོན་དང་། ཡང་སྒོས་བོད་མི་རིགས་ཀྱི་རང་དབང་སླར་གསོའི་ཆེད་དུ་ཞབས་པད་ཡུན་དུ་བརྟན་པ་དང་། སྐུ་ཚེ་ཧྲིལ་པོར་བོད་དང་བོད་མི། འཛམ་གླིང་ཞི་བདེ་ཁོ་ནའི་ཆེད་སྐུ་ལས་བསྐྱོན་པའི་སྐུ་དྲིན་དྲན་པའི་སྒོ་ནས་དད་གུས་དང་། ཡིད་ཆེས། མོས་པ། ལྷག་བསམ་བཅས་མངོན་པར་མཚོན་པའི་ཐོག་སྔར་སོང་གི་ནོངས་པ་རྣམས་བཤགས་སྦྱང་ཞུ་བའི་སྐལ་བཟང་གི་གོ་སྐབས་ཁྱད་པར་ཅན་ཞིག་ཏུའང་གྱུར་ཡོད། དུས་སྐབས་དམིགས་བསལ་ཅན་འདིར་བོད་མི་རིགས་ཀྱི་བླ་སྲོག་ལྟ་བུར་གྱུར་པའི་༸གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་ཐུགས་བསྐྱེད་སྨོན་ལམ་གྱི་མཐུ་ལ་བརྟེན་ནས། འབྱུང་འགྱུར་གྱི་མི་རབས་ཚོར་ཡང་བྱམས་བརྩེ་དང་འཚེ་མེད་ཞི་བའི་ལམ་བཟང་གི་བསླབ་བྱ་རྩ་ཆེན་ཞིག་ཏུ་འགྱུར་ངེས་ཡིན་པ་མ་ཟད། བོད་མི་རིགས་ཀྱི་རྩ་དོན་བདེན་མཐའ་གསལ་ཐབས་ཀྱི་ལམ་བུ་གསར་པ་ཞིག་ཀྱང་བསྐྲུན་ཐུབ་པའི་རེ་བ་ཡོད། དེ་བཞིན་མི་རིགས་ནང་ཁུལ་གྱི་མཐུན་སྒྲིལ་དང་བོད་མིའི་ཆིག་སྒྲིལ་གྱི་ནུས་པ་གོང་མཐོར་གཏོང་བ། ལྷག་པར་དུ་བོད་མི་རིགས་ཀྱི་ངོ་བོ་དང་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་ཉམས་རྒྱུན་འཛིན་ཐུབ་པའི་གཞི་རྩའི་སྟོབས་ཤུགས་ཤིག་ཏུའང་འགྱུར་ངེས་ཡིན་པས། རང་རེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་གོ་སྐབས་འདི་དམ་སྲུང་དང་། མཉམ་རུབ་ཀྱིས་སྐུའི་གོ་སྟོན་ཏེ་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་ནི་ཤིན་ཏུ་གལ་ཆེན་ཞིག་ཡིན་པ་བཅས། ཕྲན་སྙན་ཤར་བསྟན་འཛིན་མེ་ཏོག་གིས་ས་གནས་སྦེལ་ཇམ་ནས་ཕྱི་ལོ་2025་ཟླ་བ་དང་པོའི་ཚེས་1་ཉིན། ཐུགས་རྗེ་གནང་།